སེམས་ཅན་གཞུང་གི་ཁ་གསབ་སྤྲོད་ཀྱི་ཡོད། སེམས་ཅན་གཞུང་གི་ཁ་གསབ་སྤྲོད་ཀྱི་ཡོད་པ་ཟེར། གཞུང་གི་ཁ་གསབ་སྤྲོད་ཀྱི་ཡོད་པ་ཟེར། ཡ་ཏི་ད་ཁོ་ཁོ་ཆེ་བ། དེ་དེ་འོ་དུ་ཡ་ཆེ་བ་མ་དུ་བ་འཇུ་ར་ར་ཐོ་ཐོ་ཅི་ཡ་ཡོད་མ། ར་ར་ཐོ་ཐོ་ཅི་ཡ། ནོར་བུ་གླིང་ག་ཐེ་བོ། ཡ་ད་ཆེ། ད་ཆེ། ཨ་ལ་ཏི་ཞེས།